ལོ་རིམ་བཞི་པའི་སྐྱེ་དངོས་ཚན་རིག་གི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ང་ཚོའི་སྐྱེ་དངོས་ཚན་རིག་གི་ཨ་ནི་འཚར་འཕེལ་གྱི་སློབ་ཚན་འདིའི་ནང་ལོགས་ལ། ད་ཨ་ནི་མི་གི་འཚར་འཕེལ་གྱི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། ཨ་ནི་མི་གི་འཚར་འཕེལ་གྱི་སྐོར་ལ་ངོ་སྤྲོད་ཞུ་དུས་ཨ་ནི་ཁག་འདྲ་བོ་ཞིག་ཁ་ཤས་འདྲ་བོའི་ནང་ལོགས་བགོ་བཤའ་བརྒྱབ་ཅིག་ངོ་སྤྲོད་ཞུ་གི་ཡིན། ཨ་ནི་དེ་རིང་གི་ཁག་དང་པོ་འདིའི་ནང་ལོགས་ལ། ཨ་ནི་ད་འཚར་འཕེལ་གྱི་ཐོག་མའི་རིམ་པ། ཨ་ནི་ས་བོན་འདྲེས་སྦྱོར་འབྱུང་ཡ་གི་སྐོར་གྱི་གནས་ཚུལ་འདི་ངོ་སྤྲོད་ཞུ་གི་ཡིན། ང་ཚོ་འགྲོ་བ་མི་ལྟ་བུ་ཆ་བཞག་པ་ཡིན་ན། ཨ་ནི་ཕྲ་ཕུང་མང་ལྡན་གྱི་རྣམ་པ་ཅན་གྱི་སྐྱེ་དངོས་ཅིག་ཆགས་ཀྱི་ཡོད་རེད། ད་ཕྲ་ཕུང་མང་ལྡན་གྱི་རྣམ་པ་ཅན་གྱི་སྐྱེ་དངོས་ཅིག་ཡིན་ཟེར་བའི་མཇུག་གུ་ལ། ཨ་ནི་སྐྱེ་དངོས་འདི་གི་ལུས་ཀྱི་ཚོགས་པ་ན་ཨ་ནི་ཕྲ་ཕུང་མང་པོ་ཅིག་ཡོད་རེད། ད་ང་ཚོ་མི་གི་གཟུགས་པོ་ནང་གི་ཨ་ནི་ཕྲ་ཕུང་མང་ཆེ་བ་ཞིག་གི་ནང་ལོགས་ལ་ཨ་ནི་ཚོ་ཕུང་ཆ་23་དང་ཨ་ནི་ཡ་46་ཡོད་རེད། ད་མི་གི་གཟུགས་པོ་ནང་གི་ཕྲ་ཕུང་གང་ཞིག་ཨ་ནི་ཁོ་ནང་ལོགས་ལ་ཚོ་ཕུང་ཆ་23་ཡོད་པ་ཡིན་ན། ཨ་ནི་ཕྲ་ཕུང་དེ་ལ་ག་རེ་ལབ་ཀྱི་ཡོད་ལབ་ན། ཟུང་ལྡན་ཕྲ་ཕུང་ལབ་ཀྱི་ཡོད་རེད། ད་ང་ཚོ་མིའི་གཟུགས་པོ་ནང་གི་ཕྲ་ཕུང་གང་ཞིག་ཨ་ནི་ཕྲ་ཕུང་དེའི་ནང་ལ་ཨ་ནི་ཚོ་ཕུང་ཡ་23་མ་གཏོགས་མེད་པ་ཡིན་ན། ཨ་ནི་ཁོ་ལ་ཨ་ནི་ཡ་རྐྱང་ཕྲ་ཕུང་ལབ་ཀྱི་ཡོད་རེད། ད་ཟུང་ལྡན་ཕྲ་ཕུང་དང་ཡ་རྐྱང་ཕྲ་ཕུང་ཟེར་གྱི་སྐད་ཆ་དེ་ག་བ་ནས་བྱུང་གི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ང་ཚོ་མི་ལྟ་བུ་ལ་ཆ་བཞག་པ་ཡིན་ན། ཨ་ནི་སོ་སོ་གི་ད་ཕ་མ་ནས་ཐོབ་བཞག་པའི་ཨ་ནི་ལུས་ཀྱི་ཁྱད་རྟགས། དཔེར་ན་མིག་གི་ཁ་མདོག་ཨ་ནི་ཤ་གི་ཁ་མདོག་སྐྲ་གི་ཁ་མདོག་དེ་བཞིན་དུ་ཨ་ནི་སོ་སོ་གི་ད་ལུས་ཀྱི་ཁྱད་རྟགས་མང་པོ་ཞེ་ཅིག་ཡོད་རེད། དེ་ཚོ་ཚང་མ་ལ་སྟངས་འཛིན་བྱེད་མཁན་གྱི་རིགས་རྫས་ཕ་ནས་ཐོབ་བཞག་པ་གཅིག་དང་ཨ་ནི་མ་ནས་ཐོབ་བཞག་པ་གཅིག་གཉིས་ཡོང་གི་ཡོད་རེད། དེ་འདྲ་གི་ཕ་མ་གཉིས་ཀ་ནས་ཐོབ་པའི་ཨ་ནི་རིགས་རྫས་དེ་ཚོ་ཉར་མཁན་གྱི་ཨ་ནི་ཚོ་ཕུང་རེ་རེ་ཡོད་རེད། དཔེར་ན་ཕ་ནས་ཐོབ་པའི་རིགས་རྫས་དེ་ཉར་མཁན་གྱི་ཚོ་ཕུང་གཅིག་ཡོད་རེད། ཨ་ནི་མ་ནས་ཐོབ་པའི་རིགས་རྫས་དེ་ཉར་མཁན་གྱི་ཚོ་ཕུང་གཅིག་ཡོད་རེད། ཨ་ནི་ང་ཚོའི་གི་གཟུགས་པོ་ནང་ལ་དེ་འདྲ་བའི་ཚོ་ཕུང་གཉིས་ཀ་ཡོད་པ་ཡིན་ན། ཨ་ནི་ཚོ་ཕུང་དེ་ཚོ་ཕུང་ཆ་གཅིག་ཆགས་པ་རེད། ཨ་ནི་དེ་འདྲ་བའི་ཕྲ་ཕུང་དེ་ལ་ཟུང་ལྡན་ཕྲ་ཕུང་ལབ་ཀྱི་ཡོད་རེད། ད་ཕྲ་ཕུང་ཡང་རིགས་ཁ་ཤས་ཅིག་གི་ནང་ལོགས་ལ་ཨ་ནི་སོ་སོ་གི་ད་ཕ་དང་མ་གང་རུང་ནས་ཐོབ་པའི་ཨ་ནི་རིགས་རྫས་ཉར་མཁན་གྱི་ཚོ་ཕུང་གཅིག་དེ་མ་གཏོགས་ཡོང་གི་ཡོད་མ་རེད། དེ་མེད་པ་སོང་ཙང་ཨ་ནི་དེ་འདྲ་བའི་ཕྲ་ཕུང་དེ་ལ་ཨ་ནི་ཡ་རྐྱང་ཕྲ་ཕུང་ལབ་ཀྱི་ཡོད་རེད། ད་དེ་འདྲ་བའི་ཨ་ནི་ཟུང་ལྡན་ཕྲ་ཕུང་དང་ཡ་རྐྱང་ཕྲ་ཕུང་ཟེར་དེ་ཚད་ནས་འགྲོ་བ་ཡིན་ན། ང་ཚོའི་གཟུགས་པོ་ནང་ག་བ་རག་གི་རེད་ལབ་པ་ཡིན་ན། ང་ཚོའི་གཟུགས་པོ་ནང་གི་ད་སོ་སོ་གི་གཟུགས་པོ་གྲུབ་བྱེད་ལུས་གྲུབ་བྱེད་ཀྱི་ཕྲ་ཕུང་ཚང་མ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཟུང་ལྡན་ཕྲ་ཕུང་རེད། ད་འདི་ནང་ལ་ཡང་ཕྲ་ཕུང་རིགས་ཁ་ཤས་ཅིག་ཡ་རྐྱང་ཕྲ་ཕུང་ཆགས་ཀྱི་ཡོད་རེད། ཡ་རྐྱང་ཕྲ་ཕུང་དེ་ག་རེ་རེད་ལབ་པ་ཡིན་ན། མཚན་མའི་ཕྲ་ཕུང་དེ་རེད། མཚན་མའི་ཕྲ་ཕུང་ཟེར་དུས་ཨ་ནི་ཁམས་དཀར་དམར་གཉིས་ཟེར་གྱི་ཡོད། ཁམས་དཀར་དམར་གཉིས་པོ་དེ་ཡ་རྐྱང་ཕྲ་ཕུང་རེད། ཁོང་གཉིས་ལ་ཡ་རྐྱང་ཕྲ་ཕུང་ལབ་དགོས་ཡ་ག་རེ་རེད་ལབ་པ་ཡིན་ན། ཁོང་གཉིས་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་རིགས་རྫས་ཉར་མཁན་གྱི་ཚོ་ཕུང་ཡ་རེ་རེ་མ་གཏོགས་ཡོད་མ་རེད། དེ་ཡིན་པ་སོང་ཙང་ཨ་ནི་མཚན་མའི་ཕྲ་ཕུང་དེ་ཚོ་ལ་ཡ་རྐྱང་ཕྲ་ཕུང་མ་གཏོགས་ཟུང་ལྡན་ཕྲ་ཕུང་ལབ་ཀྱི་ཡོད་མ་རེད། མཚན་མའི་ཕྲ་ཕུང་ཁམས་དཀར་དམར་གཉིས་པོ་དེ་ཡ་རྐྱང་ཕྲ་ཕུང་ཡིན་དུས་ཨ་ནི་ཁོ་གི་ནང་ལོགས་ལ་ཚོ་ཕུང་ཡ་མ་གཏོགས་ཡོད་མ་རེད། ཆ་ཡོད་མ་རེད། ད་ཚོ་ཕུང་ཡ་མ་གཏོགས་མེད་པ་དེ་ག་འདྲ་ཞིག་བྱུང་བ་རེད་ལབ་པ་ཡིན་ན། སྐྱེ་ཕུང་བཞི་གྱེས་ཟེར་གྱི་ད་བརྒྱུད་རིམ་འདིའི་བརྒྱུད་ནས་ཨ་ནི་མཚན་མའི་ཕྲ་ཕུང་དེ་ཚོ་ལ་ཨ་ནི་ཚོ་ཕུང་ཡ་མ་གཏོགས་མ་བྱུང་བ་རེད། ད་འདི་འབྱུང་སྟངས་དེ་ག་རེ་རེད་ལབ་པ་ཡིན་ན། ད་སྤྱིར་བཏང་ང་ཚོའི་གི་གཟུགས་པོ་ནང་ལོགས་ལ་ཕྲ་ཕུང་ཁ་གྱེས་ཀྱི་རིམ་པ་དེ་ལ་ཨ་ནི་རིམ་པ་གཉིས་འདྲ་བོ་ཅིག་བཤད་ཀྱི་ཡོད་རེད། རིམ་པ་གཅིག་དེ་སྐྱེ་ཕུང་བཞི་གྱེས་ཟེར་གྱི་རིམ་པ་གཅིག་དེ་རེད། གཉིས་པ་དེ་གཟུགས་ཕུང་གཉིས་གྱེས་ཟེར་གྱི་རིམ་པ་གཅིག་དེ་རེད། སྐྱེ་ཕུང་བཞི་གྱེས་ཟེར་གྱི་རིམ་པ་དེ་གི་ལམ་ནས་ག་རེ་བསྐྲུན་གྱི་ཡོད་རེད་ལབ་པ་ཡིན་ན། ད་ལྟ་མཚན་མའི་ཕྲ་ཕུང་གཉིས་པོ་དེ་བསྐྲུན་གྱི་ཡོད་རེད། འདི་མ་གཏོགས་པའི་གཞན་པ་ཨ་ནི་སྐྱེ་ཕུང་བཞི་གྱེས་ཟེར་དེ་ལ་ལས་ཀ་ཡོད་མ་རེད། ད་གཟུགས་ཕུང་གཉིས་གྱེས་ཟེར་ཡ་དེ་ད་ལྟ་ང་ཚོ་གི་ཨ་ནི་ད་མ་གི་མངལ་དུ་ཁམས་དཀར་དམར་གཉིས་པོ་འདུས་སྦྱོར་བྱུང་བའི་ད་མཚམས་འདི་ནས་ཨ་ནི་ད་ཕྲ་ཕུང་དེ་ཚོ་གཅིག་ནས་གཉིས་ཁ་གྱེས། གཉིས་ནས་བཞི་ཁ་གྱེས་འདུག་ཟེར་ནས་ད་ཕྲ་ཕུང་མང་པོ་ཅིག་འཕེལ་འགྲོ་གི་ཡོད་རེད། འཕེལ་ཡ་དེ་ཡང་ཨ་ནི་ང་ཚོ་ད་མ་ཤི་བར་དུ་དེ་འདྲའི་ཕྲ་ཕུང་འཕེལ་བསྡད་ཀྱི་ཡོད་རེད། དེ་འདྲའི་འཕེལ་ཡ་གི་ཨ་ནི་ཕྲ་ཕུང་ཁ་གྱེས་ཀྱི་ལམ་ཁ་འདི་ལ་ག་རེ་ལབ་དགོས་ལབ་ན། གཟུགས་ཕུང་གཉིས་གྱེས་ཟེར་ཅིག་ལབ་ཀྱི་ཡོད་རེད། ད་གཟུགས་ཕུང་གཉིས་གྱེས་དང་སྐྱེ་ཕུང་བཞི་གྱེས་ལ་ཁྱད་པར་ག་རེ་ཡོད་རེད་ཟེར་བ་ཡིན་ན། གཟུགས་ཕུང་གཉིས་གྱེས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ཐོག་མ་ཨ་མའི་གི་ཕྲ་ཕུང་འདི་ནང་ལོགས་ལ་ཚོ་ཕུང་ཆ་ཡོད་པ་ཡིན་ན། མཐའ་མ་ཨ་ནི་ཕྲ་ཕུང་གསར་པ་གཉིས་པོ་འདི་གི་ནང་ལོགས་ལ་ཨ་ནི་ཚོ་ཕུང་ཆ་ཡོད་རེད། ད་ཐོག་མ་གི་གནས་སྐབས་སུ་ཚོ་ཕུང་འདི་ནང་ལོགས་ལ་རིགས་རྫས་ག་ཚོད་ཅིག་ཡོད་པ་ཡིན་ད་ག་རང་ཨ་ནི་མཐའ་མ་གི་གསར་དུ་གྲུབ་པའི་ཕྲ་ཕུང་འདི་ནང་ལོགས་ལ་རིགས་རྫས་གཅིག་པ་གཅིག་རྐྱང་ཡོང་གི་རེད། རེད། དེ་ཡིན་ན་ཡང་སྐྱེ་ཕུང་བཞི་གྱེས་ཀྱི་བརྒྱུད་རིམ་འདི་ནང་ལོགས་ལ་དེ་འདྲ་བ་མ་ཡིན་པ། ཐོག་མར་གྱི་ཨ་མ་གི་ས་བོན་འདི་ནང་ལ་རིགས་རྫས་ག་ཚོད་ཡོད་པ་ཡིན་ན་ཡང་མཐའ་མ་གི་ད་གསར་དུ་གྲུབ་པའི་ཕྲ་ཕུང་འདི་ནང་ལོགས་ལ་རིགས་རྫས་ཕྱེད་ཀ་དེ་མ་གཏོགས་ ཡོང་གི་ཡོད་མ་རེད། གཟུགས་པོ་གཉིས་ཀྱི་འདྲ་བོ་ཆ་བཞག་པ་ཡིན་ན་ཐོག་མ་གི་ཕྲ་ཕུང་གཅིག་དེ་མཐའ་མ་ཕྲ་ཕུང་གཉིས་ལ་གྲུབ་ཀྱི་ཡོད་རེད། སྐྱེ་ཕུང་བཞི་ཀའི་འདྲ་བོ་ཆ་བཞག་པ་ཡིན་ན་ཐོག་མ་གི་ཕྲ་ཕུང་གཅིག་དེ་མཐའ་མ་ཕྲ་ཕུང་བཞི་ལ་གྲུབ་འགྲོ་གི་ཡོད་རེད། ཁོ་གཉིས་ཀྱི་མིང་ཁོ་རང་གི་སྒང་ན་ད་ལྟ་ཁྱད་པར་འདི་ཧ་གོ་ཐུབ་ཀྱི་རེད། གཅིག་དེ་སྐྱེ་ཕུང་བཞི་ཀའི་ཟེར་དུས་རིགས་རྒྱུད་སྐྱེ་འཕེལ་བྱེད་མཁན་གྱི་ཕྲ་ཕུང་བཞི་ཁ་གྱེས་འདི་རེད་ལབ་དགོས་རེད། གཅིག་དེ་གཟུགས་པོ་གཉིས་ཀའི་ཟེར་དུས་ང་རང་ཚོ་གཟུགས་པོ་ནང་གི་ཕྲ་ཕུང་གཅིག་ནས་གཉིས་སུ་ཁ་གྱེས་འདི་ལ་ཨ་ནི་གཟུགས་པོ་གཉིས་ཀའི་ལབ་དགོས་རེད། ཨ་ནི་ཁམས་དཀར་དམར་གཉིས་པོ་དེ་ཨ་ནི་ག་རེ་གི་བརྒྱུད་རིམ་སྒང་ནས་གྲུབ་ཀྱི་ཡོད་རེད་ལབ་པ་ཡིན་ན་སྐྱེ་ཕུང་བཞི་ཀའི་ཟེར་གྱི་བརྒྱུད་རིམ་འདིའི་སྒང་ནས་གྲུབ་ཀྱི་ཡོད་རེད། ཕོ་གི་ཁམས་དཀར་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་གྲུབ་པ་ད་ག་རང་ནས་ཨ་ནི་སྐྱེ་ཕུང་བཞི་ཀའི་གི་བརྒྱུད་རིམ་འདི་ཆ་ཚང་རྫོགས་འགྲོ་གི་ཡོད་རེད། ཡིན་ན་ཡང་མོ་གི་ཁམས་དམར་འདི་ཁམས་དམར་ཆགས་པ་ཙམ་གྱིས་ཁོ་རང་གི་བརྒྱུད་རིམ་ཆ་ཚང་ཚར་གྱི་ཡོད་རེད་ལབ་ན་ཚར་གྱི་ཡོད་མ་རེད། ཨ་ནི་ཁོ་གི་ད་སྐྱེ་ཕུང་བཞི་ཀའི་གི་བརྒྱུད་རིམ་འདི་ག་དུས་ཚར་གྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ཁམས་དམར་འདི་ལ་ཁམས་དཀར་གྱི་ས་བོན་དུས་སྦྱོར་བྱུང་བ་དེའི་ཚེ་ཨ་ནི་ཁོ་རང་གི་སྐྱེ་ཕུང་བཞི་ཀའི་གི་བརྒྱུད་རིམ་དེ་ཚར་འགྲོ་གི་ཡོད་རེད། ད་གོང་དུ་ཞུས་པ་ནང་བཞིན་སྐྱེ་ཕུང་བཞི་ཀའི་གི་ལམ་ནས་ཨ་ནི་མཚན་མའི་ཕྲ་ཕུང་དེ་བསྐྲུན་གྱི་ཡོད་རེད། མཚན་མའི་ཕྲ་ཕུང་དེ་ལ་མིང་གཞན་ཨ་ནི་ཁམས་རྡུལ་ཡང་ལབ་ཀྱི་ཡོད་རེད། ད་མཚན་མའི་ཕྲ་ཕུང་དེ་ལ་ཨ་ནི་ཁམས་དཀར་ཕྲ་ཕུང་དང་ཁམས་དམར་ཕྲ་ཕུང་གི་དབྱེ་བ་གཉིས་ཆགས་ཀྱི་ཡོད་རེད། ཁམས་དཀར་ཕྲ་ཕུང་འདི་སུ་གིས་སྐྱེ་གི་ཡོད་རེད་ལབ་པ་ཡིན་ན་ཕོ་གིས་སྐྱེ་གི་ཡོད་རེད། ཁམས་དམར་ཕྲ་ཕུང་འདི་ཨ་ནི་མོ་གིས་སྐྱེ་གི་ཡོད་རེད། ད་ཁམས་དཀར་ཕྲ་ཕུང་གི་དབྱིབས་ཀྱི་བཀོད་པ་དེ་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། ད་པར་རིས་འདིའི་ནང་ལ་གསལ་བ་ནང་བཞིན་ཨ་ནི་ཕྲ་ཕུང་འདི་ལ་ཨ་ནི་མཇུག་མ་ཡོད་མཁན་ཅིག་ཡོད་རེད། ཨ་ནི་ཁམས་དམར་ཕྲ་ཕུང་འདི་ཨ་ནི་སྒོར་དབྱིབས་སུ་ད་ནམ་རྒྱུན་གྱི་ཕྲ་ཕུང་གི་བཟོ་ལྟ་འདྲ་བོ་ཅིག་གི་སྒང་ལ་ཡོད་རེད། ད་གོང་དུ་ཞུས་པ་ནང་བཞིན་ཨ་ནི་ཁམས་དཀར་དམར་གཉིས་པོ་འདི་ལ་ཡར་རྐྱང་ཕྲ་ཕུང་ལབ་ཀྱི་ཡོད་རེད། ད་ཁམས་དཀར་དམར་གཉིས་པོ་དེ་ནམ་ཞིག་ན་ཨ་ནི་གཅིག་ཏུ་འདུས་པ་དེའི་ཚེ་ཨ་ནི་ཁམས་རྡུལ་ས་བོན་ལབ་ཀྱི་རེད། ཁམས་རྡུལ་ས་བོན་ཆགས་པ་དེའི་ཚེ་ན་ཨ་ནི་ཕྲ་ཕུང་འདི་ག་རེ་ཆགས་པ་རེད་ལབ་པ་ཡིན་ན་ཟུང་ལྡན་ཕྲ་ཕུང་ཆགས་པ་རེད། དེའི་ཚེ་ཁམས་དམར་ས་བོན་འདིའི་ནང་ལོགས་ལ་ཨ་ནི་ཐོག་མར་མ་ནས་ཐོབ་པའི་རིགས་རྫས་འདི་གི་སྒང་ལ་ཕ་ནས་ཐོབ་པའི་རིགས་རྫས་འདི་ཐོབ་བཞག་ཡོད་རེད། བྱས་ཙང་ཨ་ནི་ཕ་ནས་ཐོབ་པའི་རིགས་རྫས་དང་མ་ནས་ཐོབ་པའི་རིགས་རྫས་གཉིས་ཀ་འཛོམས་ནས་ཨ་ནི་ཁོ་ནང་གི་ཚོ་ཕུང་འདི་ཚོ་ཡར་རྐྱང་པ་ཅིག་མ་ཡིན་པ་ཨ་ནི་ཆ་དང་ལྡན་པ་ཅིག་ཆགས་པ་རེད། ཆ་དང་ལྡན་པ་ཅིག་ཆགས་ཚར་དུས་ཨ་ནི་ཕྲ་ཕུང་འདི་ལ་ཨ་ནི་ཟུང་ལྡན་ཕྲ་ཕུང་ཆགས་པ་རེད། གོང་དུ་ཨ་ནི་སྐྱེས་པ་དེ་ཚོ་གིས་ཁམས་དཀར་བསྐྲུན་གྱི་ཡོད་རེད། ཨ་ནི་བུ་མོ་གིས་ཁམས་དམར་བསྐྲུན་གྱི་ཡོད་རེད་ཟེར་ཞུས་པ་རེད་བ། ད་བུ་མོ་གི་ལོ་ཚད་ག་ཚོད་ཅིག་ནས་ཁམས་དམར་བསྐྲུན་གྱི་རེད། བུ་གི་ལོ་ཚད་ག་ཚོད་ཅིག་ནས་ཁམས་དམར་བསྐྲུན་གྱི་རེད་ཟེར་ཞུས་པ་ཡིན་ན། ཨ་ནི་བུ་མོ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་མ་གི་མངལ་དུ་ཆགས་པའི་གནས་སྐབས་ནས་ཁོ་རང་གི་ད་ཁམས་དམར་དེ་ཚོ་ཆགས་ཟིན་པ་རེད། ཡིན་ན་ཡང་ཁོ་གིས་ད་ཁམས་དམར་གློད་འདོན་བྱས་ག་དུས་ཅིག་ནས་འགོ་བཙུགས་དགོས་རེད་ལབ་པ་ཡིན་ན། ཨ་ནི་ཁོ་ཚོ་ལང་ཚོ་དར་ལ་བབ་བམ་ཡང་ན་ན་ཚོད་སྨིན་པའི་སྐབས་ནས་ཨ་ནི་ཁམས་དམར་གློད་འདོན་བྱེད་ཡ་འགོ་བཙུགས་དགོས་རེད། དེ་འདྲ་བའི་ད་ན་ཚོད་སྨིན་པའི་དུས་ཚོད་དེ་ཨ་ནི་བུ་མོ་འདྲ་བོ་ཆ་བཞག་པ་ཡིན་ན་ག་དུས་ནས་ཆགས་ཀྱི་རེད་ལབ་པ་ཡིན་ན་ལོ་12ནས་ལོ་15བར་རུ་ཅིག་ལ་ལང་ཚོ་དར་ལ་བབ་བམ་ཡང་ན་ན་ཚོད་སྨིན་པའི་དུས་ཚོད་དེ་ཟིན་འགྲོ་གི་རེད། མོ་གི་ཁམས་དམར་དེ་ཚོ་དུས་ཚོད་ག་དུས་ཅིག་གློད་འདོན་བྱེད་ཀྱི་རེད་ཟེར་བ་ཡིན་ན། ད་མོ་གི་ཨ་ནི་མངལ་གྱི་དབང་པོ་འདིའི་ནང་ལོགས་ལ་ཨ་ནི་སྲམ་སེར་པོ་ཟེར་ཅིག་ཡོད་རེད། སྲམ་སེར་པོ་འདི་གིས་ཨ་ནི་ཟླ་བ་རེ་རེ་ལ་ཨ་ནི་ཚར་རེ་རེའམ་ཡང་ན་ལན་རེ་རེ་ཨ་ནི་སྒོ་ང་དེ་གློད་འདོན་བྱེད་ཀྱི་རེད། མང་ཆེ་བ་ཁོང་ཚོ་གིས་ད་ཁམས་དམར་གློད་འདོན་བྱེད་དུས་ཁམས་དམར་རེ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 ་འདྲ་བོ་ཞིག་གློད་འདོན་བྱེད་ཀྱི་ཡོད་རེད། ད་བུ་མོ་གིས་ཨ་ནི་ཁམས་དམར་གློད་འདོན་བྱེད་ཡས་ཀྱི་དུས་ཚོད་རྫོགས་ཡ་ཞིག་ཡོད་རེད་པས་ལབ་ན་དུས་ཚོད་རྫོགས་ཡ་ཡོད་རེད། འདི་ག་དུས་རྫོགས་དགོས་རེད་ལབ་པ་ཡིན་ན་སྐྱེ་ལོ་ཡོལ་བ་ཟེར་གྱི་ད་མཚམས་དེ་ན་སླེབས་ཚར་དུས་ཨ་ནི་ཁོང་ཚོ་གིས་ཁམས་དམར་གློད་འདོན་བྱེད་ཡ་དེ་མཚམས་བཞག་འགྲོ་གི་རེད། འདི་གིས་ད་ཁོང་ཚོ་གི་ལོ་ཚད་དེ་ག་ཚོད་ཅིག་ན་སླེབས་ཀྱི་ཡོད་རེད་ཟེར་བ་ཡིན་ན་ལོ་45ནས་ལོ་50གི་བར་དུ་དེ་ལ་སྐྱེ་ལོ་ཡོལ་བ་ཟེར་དེ་ཡོང་གི་ཡོད་རེད། འདི་ཡོང་ཚར་བའི་རྗེས་སུ་ཨ་ནི་ཁོང་ཚོ་གིས་ཁམས་དམར་གློད་འདོན་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་བུ་སྐྱེ་ཡ་གི་ནུས་པ་དེ་མེད་པ་ཆགས་འགྲོ་གི་ཡོད་རེད། ད་སྐྱེས་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཁོང་ཚོ་ད་ལང་ཚོ་དར་ལ་བབ་པ་ཟེར་གྱི་ད་དུས་ཚོད་དེ་སླེབས་ཚར་ནས་ཨ་ནི་ཁོང་ཚོ་གིས་ད་ཉི་མ་རེ་རེ་ལ་ཨ་ནི་ཁམས་དཀར་མང་པོ་ཅིག་བསྐྲུན་ཐུབ་ཀྱི་ཡོད་རེད། ད་བུ་མོ་དེ་ཚོ་ཆ་བཞག་པ་ཡིན་ན་ཨ་ནི་མོ་གི་སྲམ་སེར་པོ་ནས་ཟླ་བ་རེ་རེ་ལ་ཨ་ནི་ད་ལྟ་ཁམས་དམར་རེ་རེ་གློད་འདོན་བྱེད་ཀྱི་ཡོད་རེད། བུ་འདྲ་བོ་ཆ་བཞག་པ་ཡིན་ན་ཁུ་བ་བྱིན་ལྡན་རེ་རེ་ལ་ཨ་ནི་ཁམས་དཀར་ས་ཡ་20ནས་ས་ཡ་100གི་བར་དུ་གློད་འདོན་བྱེད་ཐུབ་ཀྱི་ཡོད་རེད། ད་ལྟ་པར་རིས་འདི་ནང་ལ་ག་རེ་ཅིག་གསལ་གྱི་ཡོད་རེད་ཟེར་བ་ཡིན་ན་ཨ་ནི་ཨ་མ་གི་མངལ་ཆགས་ས་གི་ཨ་ནི་མངལ་གྱི་དབང་པོ་འདི་གསལ་གྱི་ཡོད་རེད། ད་ལྟ་གི་ད་མངལ་ཆགས་ས་གི་དབང་པོ་འདི་གི་ད་གཡས་གཡོན་གཉིས་ལ་ལྒང་བུ་འདྲ་བོ་ཅིག་གཉིས་ཡོང་གི་འདུག་ལྒང་བུ་གཉིས་པོ་འདི་ག་རེ་རེད་ལབ་ན་ཨ་ནི་མོ་གི་སྲམ་སེར་པོ་ཟེར་འདི་རེད། སྲམ་སེར་པོ་འདི་ནང་ལོགས་ལ་ཨ་ནི་མོ་གི་ད་སྒོ་ང་ཆ་ཚང་འདི་ནང་ལོགས་ལ་ཉར་བསྡད་ཡོད་རེད། ད་འདི་གི་སྲམ་སེར་པོ་འདི་ནི་ཨ་ནི་ཟླ་བ་རེ་རེ་ལ་ཨ་ནི་སྒོ་ང་ཚར་རེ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 ་འདྲ་བོ་ཅིག་གློད་འདོན་བྱེད་ཀྱི་ཡོད་རེད། ཨ་ནི་སྲམ་སེར་པོ་ནས་གློད་བཞག་པའི་སྒོ་ང་འདི་ཨ་ནི་མངལ་ལ་ བརྒྱུད་ས་གི་ལམ་ཁ་འདི་ལ་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན་ཁ་དམར་མགྲིན་སྦུག་ཟེར་ནས་ལབ་ཀྱི་ཡོད་རེད། བསམ་སེའུ་ནས་གློད་འདོན་བྱས་པའི་སྒོ་ངའམ་ཡང་ན་ཨ་ནི་ཁ་དམར་འདི་ཨ་ནི་ཁ་དམར་མགྲིན་སྦུག་ཟེར་གྱི་རྒྱུ་ལམ་འདི་བརྒྱུད་བྱས་ཨ་ནི་མ་གི་མངལ་དུ་འབྱོར་གྱི་ཡོད་རེད། ཨ་ནི་འདིའི་ནང་ལོགས་ལ་སྤུ་གུ་ཆགས་ཀྱི་ཡོད་རེད། ད་ཕོ་མོ་གཉིས་ལུས་སྦྱོར་བྱེད་པའི་སྐབས་སུ་ཨ་ནི་མོ་གི་བསམ་སེའུ་ཟེར་ཡ་འདི་ནས་ཨ་ནི་ཁ་དམར་གློད་འདོན་བྱེད་ཀྱི་ཡོད་རེད། ཨ་ནི་ཕོ་གི་ཁམས་དཀར་འདི་མོ་གི་མངལ་སྒོ་ནས་ཡར་འཛུལ་བྱས་ཨ་ནི་ད་ལྟ་ཁ་དམར་མགྲིན་སྦུག་ཟེར་ཡ་འདི་ནས་ཡར་འགྲོ་ནས་ཨ་ནི་འདི་བ་ཅིག་ལ་ས་བོན་འདུས་སྦྱོར་འདི་ཆགས་ཀྱི་ཡོད་རེད། ཁམས་དཀར་དམར་གཉིས་འདུས་སྦྱོར་ཆགས་ཀྱི་ཡོད་རེད། ཨ་ནི་ཁམས་དཀར་དམར་གཉིས་འདུས་སྦྱོར་བྱས་ནས་འདི་ནས་ཡར་ག་ལེ་ག་ལེ་མར་ཡོང་ནས་ཨ་ནི་མངལ་འདི་ནང་ལོགས་ལ་ཨ་ནི་སྤུ་གུ་ཆགས་ཀྱི་ཡོད་རེད། ད་ཁམས་དཀར་གྱི་དབྱིབས་ཀྱི་བཀོད་པ་འདི་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཁམས་དཀར་གྱི་དབྱིབས་བཀོད་འདི་ཨ་ནི་ཚན་པ་གསུམ་གྱི་ནང་ལ་བགོ་བཤའ་བརྒྱབ་བཞག་ཡོད་རེད། ཁམས་དཀར་གྱི་མགོ། ཨ་ནི་བར་ཆ། ཨ་ནི་མཇུག་མ་ཟེར་འདི་གི་ཚན་པ་གསུམ་འདི་རེད། ད་ཁམས་དཀར་གྱི་མགོ་ནང་ལོགས་ལ་ག་རེ་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་འདི་ནང་ལོགས་ལ་ཕ་ནས་ཐོབ་པའི་རིགས་རྫས་དེ་ཚོ་ཡོད་རེད། ཨ་ནི་མ་ཟད་ཨ་ནི་འདིའི་སྒང་ལ་ད་པར་རིས་འདི་ནང་ལ་གསལ་བ་ནང་བཞིན་ཨེ་ཀྲོ་སོམ་ཟེར་གྱི་སྤྲི་རྫས་ཅིག་ཡོད་རེད། ད་ཁམས་དཀར་གྱི་ཨ་ནི་བར་ཆ་འདི་ནང་ལ་ག་རེ་ཡོད་ཟེར་བ་ཡིན་ན། ཁམས་དཀར་འདི་ལ་ནུས་པ་སྐྲུན་མཁན་གྱི་ཨ་ནི་ནུས་སྐྱེད་དབང་གྲགས་ཟེར་ཅིག་ཡོད་རེད། ཨ་ནི་མཇུག་མ་འདི་བྱས། མཇུག་མ་འདི་གིས་ག་རེ་བྱེད་ཀྱི་ཡོད་ཟེར་བ་ཡིན་ན། ཁམས་དཀར་འདི་ཨ་ནི་ཁམས་དམར་གྱི་ཕྱོགས་སུ་འགྲོ་བར་ཨ་ནི་རོགས་པ་བྱེད་ཀྱི་ཡོད་རེད། ཕོ་མོ་གཉིས་ལུས་སྦྱོར་བྱེད་པའི་སྐབས་སུ་ཨ་ནི་མོ་གི་མཚན་མ་ནང་ལོགས་ལ་ཨ་ནི་ཁམས་དཀར་མང་པོ་ཞིག་གློད་འདོན་བྱེད་ཀྱི་ཡོད་རེད། དེ་འདྲ་བའི་ཁམས་དཀར་མང་པོ་འདི་གི་ནང་ནས་ཨ་ནི་མང་པོ་ཅིག་ད་ལྟ་མོ་གི་མཚན་མ་ཁོ་རང་གི་ནང་ལོགས་ལ་ཡོད་པའི་ཨ་ནི་རྫས་མང་པོ་ཅིག་གི་རྐྱེན་བྱས་ནས་ཨ་ནི་མེད་པ་ཆགས་འགྲོ་གི་ཡོད་རེད། འཇིག་འགྲོ་གི་ཡོད་རེད། རེད་དེ་ཡིན་ན་ཡང་ད་འདི་ནང་ནས་མང་པོ་ཅིག་ཨ་ནི་མོ་གི་ད་ལྟ་མངལ་སྒོ་བརྒྱུད་བྱས་ཨ་ནི་ཡར་ཐར་ཐུབ་ཀྱི་ཡོད་རེད། དེ་འདྲའི་གི་ད་མངལ་སྒོ་ནས་ཐར་བཞག་པའི་ཁམས་དཀར་ཁ་ཤས་ཅིག་ལ་ཨ་ནི་རྫས་འགྱུར་གྱི་དཔྱད་རིམ་ཅིག་བརྒྱུད་དགོས་ཀྱི་ཡོད་རེད། དེ་འདྲ་བའི་ཨ་ནི་རྫས་འགྱུར་གྱི་དཔྱད་རིམ་དེ་ལ་སྨིན་རྡོལ་ལབ་ནས་ཞུ་གི་ཡོད་རེད་བ། ད་སྨིན་རྡོལ་གྱི་ཨ་ནི་རྫས་འགྱུར་གྱི་དཔྱད་རིམ་འདི་གི་སྐབས་སུ་ག་རེ་སྒྲུབ་དགོས་རེད་ཟེར་བ་ཡིན་ན། ཨ་ནི་ཁམས་དཀར་ཕྲ་ཕུང་གི་ཕྱི་ཤུན་གྱི་ཁྱོན་ལ་ཆགས་པའི་ཨ་ནི་སྤྲི་རྫས་སྤྲི་དཀར་དེ་ཚོ་ལ་འགྱུར་བ་ཐེབས་ཀྱི་ཡོད་རེད། འདུག་གཟིགས་པ་ཡིན་ན། ད་ལྟ་སྨིན་རྡོལ་གྱི་ཨ་ནི་རྫས་ཀྱི་བརྒྱུད་རིམ་མ་འགྲོ་བའི་སྔོན་གྱི་ཁམས་དཀར་དེ་ཚོ་འདྲ་བོ་ཆ་བཞག་པ་ཡིན་ན། ཁམས་དཀར་འདི་གི་ཨ་ནི་ཕྱི་ལོགས་ཀྱི་ཤུན་པ་དེ་མཐུག་པོ་འདྲ་བོ་དང་། ཨ་ནི་ཤུན་པ་སྒང་ལ་འདི་འདྲའི་ཨ་ནི་སྤྲི་དཀར་གྱི་རྫས་འདི་ནས་མང་པོ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་རྫས་ཀྱི་བརྒྱུད་རིམ་གྱི་སྨིན་རྡོལ་ཟེར་གྱི་རྫས་ཀྱི་བརྒྱུད་རིམ་འདི་འགྲོ་བའི་ཕྱིས་སུ་ཨ་ནི་ཁོ་གི་ད་མཐའ་ལ་ཆགས་བཞག་པའི་ཨ་ནི་རྫས་མང་པོ་ཅིག་མེད་པ་ཆགས་འགྲོ་གི་ཡོད་རེད། ཨ་ནི་འདི་གིས་ག་རེ་ལས་སླ་བོ་བྱེད་ཀྱི་ཡོད་ཟེར་བ་ཡིན་ན། ད་ལྟ་ཁམས་དཀར་འདི་ད་ལྟ་ཁམས་དམར་མཉམ་དུ་འདུས་སྦྱོར་བྱེད་ཡ་ལ་རོགས་པ་བྱེད་ཀྱི་ཡོད་རེད། དེ་འདྲ་བའི་སྨིན་རྡོལ་རྫས་འགྱུར་གྱི་དཔྱད་རིམ་འདི་གྲུབ་པ་དང་། ཨ་ནི་ད་ལྟ་ཁམས་དམར་མགྲིན་སྦུག་ནང་ལ་ཡོད་པའི་ཁམས་དམར་འདི་གིས་རྫས་ཅིག་ལུས་ཀྱི་ཡོད་རེད། རྫས་འདི་ཨ་ནི་དེ་སྔོན་ང་ཚོའི་མྱགས་ཕུང་གི་སློབ་ཚན་ནང་ལོགས་ལ་ཨ་ནི་འཁོར་རྒྱུན་གཡས་གཡོན་པའི་འདུས་རྡུལ་ཟེར་ཅིག་ད་ལྟ་མྱགས་ཕུང་དེ་ཚོ་རྫས་འབྲེལ་ཕྱོགས་སྒྱུར་བྱེད་ཡ་ལ་རོགས་པ་བྱེད་མཁན་གྱི་རྫས་ཅིག་ཡོད་པ། འོ་འདི་ད་ག་རང་ཨ་ནི་ད་ལྟ་ང་ཚོ་གི་ཁམས་དམར་འདི་གིས་ཡང་རྫས་ད་ག་རང་ལུས་ཀྱི་ཡོད་རེད། རྫས་འདི་ལུས་ཡོང་དུས་ཨ་ནི་ད་ལྟ་ཁམས་དཀར་དེ་ཚོ་གི་ཕྱི་ཤུན་འདི་སྒང་ལ་ཨ་ནི་རྫས་འདི་སྣེ་ལེན་བྱེད་མཁན་གྱི་སྤྲི་དཀར་དེ་འདྲ་ཡོད་རེད། སྤྲི་དཀར་དེ་ཚོ་གིས་ཨ་ནི་རྫས་འདི་ཚོར་བ་དང་། ཨ་ནི་ཁོང་ཚོ་ད་ལྟ་ཁམས་དམར་ཡོད་ས་འདི་ལ་ལས་སླ་བོ་ངང་ལ་འགྲོ་ཐུབ་ཀྱི་ཡོད་རེད། དེ་འདྲ་བའི་ཨ་ནི་རྫས་ཀྱི་ནུས་པ་འདི་ལ་བརྟེན་ནས་ཁམས་དཀར་འདི་ཁམས་དམར་གྱི་ཕྱོགས་སུ་འགྲོ་ཐུབ་ཀྱི་ཡོད་རེད། དེ་འདྲའི་འགྲོ་ཡ་འདི་ལ་ཨ་ནི་དེ་སྔོན་ང་ཚོ་གིས་ཞུས་པ་ནང་བཞིན་རྫས་འབྲེལ་ཕྱོགས་སྒྱུར་ཟེར་ནས་ཞུ་གི་ཡོད་རེད། ད་དེ་འདྲ་བའི་ཨ་ནི་རྫས་འབྲེལ་ཕྱོགས་སྒྱུར་གྱི་ལམ་ནས་ཁམས་དཀར་འདི་ཁམས་དམར་འདི་དང་འཕྲད་ཀྱི་ཡོད་རེད། ད་ཁམས་དཀར་འདི་ཨ་ནི་ང་ཚོ་གིས་ད་ཆེ་ཆུང་འདྲ་བོ་ཞིག་ཚད་བརྒྱབ་པ་ཡིན་ན། ནམ་རྒྱུན་ང་ཚོ་གིས་ཨིན་ཅི་1་ཨིན་ཅི་2་ཟེར་གྱི་ཡོད་པ། ཨིན་ཅི་1་དེ་སྟོང་ཕྲག་2་ལ་བགོས་པའི་ཨ་ནི་ཆ་གཅིག་མ་གཏོགས་ཡོད་མ་རེད། དེ་འདྲའི་གི་ཆུང་ཆུང་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཁམས་དམར་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ཁམས་དཀར་གྱི་ལྡབ་1000་གིས་ཆེ་བ་ཡོད་རེད། ད་ཁམས་དཀར་འདི་ཨ་ནི་ཁམས་དམར་གྱི་ཕྱོགས་སུ་འབྱོར། ཁམས་དམར་གྱི་འཁྲིས་ལ་སླེབས་པ་དང་ཨ་ནི་ཁམས་དཀར་འདི་གིས་ད་ལྟ་ཁོ་རང་གི་ཁམས་དཀར་གྱི་མགོ་ལ་འཁྱེར་བསྡད་མཁན་གྱི་ཨ་ནི་ཨེ་ཀྲོ་སོམ་སྤྲི་རྫས་ཟེར་ཡ་ཅིག་ཡོད་རེད། ཨ་ནི་སྤྲི་རྫས་འདི་ཁོ་གིས་གློད་འདོན་བྱེད་ཀྱི་ཡོད་རེད། སྤྲི་རྫས་འདི་གློད་འདོན་བྱས་པ་ལ་བརྟེན་ནས་ཨ་ནི་ཁམས་དམར་གྱི་ཨ་ནི་ཁ་ཕྱེ་ཐུབ་ཀྱི་ཡོད་རེད། ཁམས་དམར་གྱི་ཁ་ཕྱེ་བ་དང་། ཨ་ནི་ཁམས་དམར་ནང་ལོགས་ལ་ཡང་འགྱུར་བ་ཅིག་ཐེབས་ཀྱི་ཡོད་རེད། ཁམས་དམར་ནང་ལོགས་ལ་འགྱུར་བ་ག་རེ་ཐེབས་ཀྱི་ཡོད་རེད་ཟེར་བ་ཡིན་ན། ཁམས་དམར་ནང་ལོགས་ལ་ཤིན་ཏུ་ཟེར་གྱི་རྫས་མང་པོ་ཅིག་གློད་འདོན་བྱེད་ཀྱི་ཡོད་རེད། རྫས་འདི་གློད་འདོན་བྱེད་པའི་སྐབས་སུ་ཨ་ནི་ད་རིམ་པ་གཉིས་འདྲ་བོ་ཞིག་འབྱུང་གི་ཡོད་རེད། གཅིག་ནི་ད་ལྟ་ཁམས་དཀར་ནང་གི་ཁམས་དཀར་གྱི་ལྟེ་སྙིང་ནང་ལ་ཡོད་པའི་ཨ་ནི་རིགས་རྫས་ཆ་ཚང་ཁོ་རང་ཁམས་དམར་ནང་ལོགས་ལ་ལེན་གྱི་ཡོད་རེད། འདི་ལེན་ཚར་བ་དང་ཨ་ནི་ཁོ་རང་གིས་ད་ལྟ་ ཁམས་དཀར་གྱི་ཤུན་པ་ཆ་ཚང་སྒོ་བརྒྱབ་པ་དང་། མ་ཟད་ད་ལྟ་ཁམས་དམར་ཁོ་རང་གི་ཉེ་འཁྲིས་སུ་ཡོད་པའི་ཨ་ནི་ད་ལྟ་ཁམས་དཀར་གཞན་པ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ཆ་ཚང་ཨ་ནི་རྩ་མེད་བཏང་བཞག་གི་ཡོད་རེད། ད་དེ་འདྲ་བ་གི་ལམ་ནས་ཨ་ནི་ཡར་རྐྱང་ཕྲ་ཕུང་ཁམས་དཀར་དང་ཁམས་དམར་གཉིས་པོ་དེ་འདུས་སྦྱོར་འབྱུང་གི་ཡོད་རེད། འདུས་སྦྱོར་བྱུང་བའི་ཁམས་དམར་འདི་ལ་ག་རེ་ཟེར་གྱི་ཡོད་ཟེར་ན། སོ་ཐེབས་པའི་ཁམས་དམར་ལབ་ཀྱི་ཡོད་རེད། མ་ཟད་ཁམས་འདུས་ས་བོན་ཡང་ལབ་ཀྱི་རེད། དེ་བཞིན་དུ་ཨ་ནི་ས་བོན་འདུས་སྒོང་ཡང་ལབ་ཀྱི་རེད། ད་དེ་འདྲ་བའི་ས་བོན་འདུས་སྒོང་འདི་ག་རེ་ཆགས་པ་རེད་ལབ་པ་ཡིན་ན། ཨ་ནི་ཟུང་ལྡན་ཕྲ་ཕུང་ཆགས་པ་རེད། ཁོ་གི་ནང་ལོགས་ལ་ད་ལྟ་ཕ་ནས་ཐོབ་པའི་རིགས་རྫས་ཀྱི་ཆ་དེ་དང་ཨ་ནི་མ་ནས་ཐོབ་པའི་རིགས་རྫས་ཀྱི་ཆ་གཉིས་ཀ་ཡོད་པའི་ཨ་ནི་ད་ཚོ་ཕུང་ཆ་23དང་ལྡན་པ་དེ་ཆགས་པ་རེད། ད་དེ་འདྲ་བའི་ཨ་ནི་ཚོ་ཕུང་ཆ་23དང་ལྡན་པའི་ཨ་ནི་ས་བོན་འདུས་སྒོང་འདི་གཟུགས་ཕུང་གཉིས་གྱེས་ཀྱི་ལམ་ནས་ཨ་ནི་ཁ་གྱེས་འགྲོ་གི་རེད། ཨ་ནི་གཅིག་ནས་གཉིས་སུ་ཁ་གྱེས། གཉིས་ནས་བཞི་རུ་ཁ་གྱེས། བཞི་ནས་16ཏུ་ཁ་གྱེས་དེ་འདྲ་བྱུང་གི་ཡོད་རེད། དེ་འདྲའི་གི་ལམ་ནས་ཨ་ནི་ད་ང་ཚོ་གི་མ་གི་མངལ་ན་བྱིས་པ་ཆགས་ཡ་དེ་འགོ་ཚུགས་ཀྱི་ཡོད་རེད། ད་འདི་གི་བརྒྱུད་རིམ་འདི་ཨ་ནི་ང་ཚོ་རྗེས་མ་གི་སློབ་ཚན་འདི་ནང་ལ་ཞུ་གི་ཡིན། ཐུགས་རྗེ་ཆེ།